This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་སུ་གནས་པའི་རླུང་འཕྲིན་གསན་རྣམ་པ་སྐུ་ཁམས་བཟང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12པའི་ཚེས་27དང་། ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཚེས་25། གཟའ་མིག་དམར་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། དེ་རིང་གི་ལས་རིམ་ཁག་གི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གློ་མོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་སྩལ་གནང་། གཞིས་ཀ་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་འཛམ་གླིང་གི་ས་ཕྱོགས་གང་ས་ནས་ལ་སྟོད་དིང་རིའི་ས་ཡོམ་གྱི་གོད་ཆག་ཁྲོད་འདས་གྲོངས་ཕྱིན་པ་རྣམས་ཀྱི་ཞེ་དགུ་སྲུང་བརྩི་བྱས་ནས་མཆོད་འབུལ་སྨོན་ལམ་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ཆེད་སྒྲིག་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། དབྱིན་ཡུལ་འགྲེམས་སྟོན་ཁང་གི་ནང་ལ་ཤིས་ཙང་ཞེས་པའི་གི་མིང་ཚིག་ཕྱིར་འཐེན་བྱས་ཡོད་ཀྱང་འདོད་བློ་ཁེངས་པ་ཞིག་བྱུང་མེད་པ་ལས་འགུལ་བ་གིས་འགྲེལ་བརྗོད་གནང་ཡོད་འདུག་དབྱིན་ཇི་གི་འགྲེམས་སྟོན་ཁང་གི་དར་གོས་ཚོང་ལམ་ཞེས་པའི་གི་དུས་ཐུང་འགྲེམས་སྟོན་གྱི་ཐོག་ལ་བོད་མིང་ལ་དབྱིན་སྐད་དུ་ཤིས་ཙང་ཞེས་བཀོལ་སྤྱོད་བྱས་པ་ལ་བོད་མི་ཚོགས་སྒེར་ཁག་གིས་ངོ་རྒོལ་འུ་ཐུག་གནང་བའི་གི་རྐྱེན་གྱིས་འགྲེམས་སྟོན་ཁང་གིས་ཤིས་ཙང་ཟེར་བ་ནས་ཊི་བེ་ཊི་ཞེས་པ་ལ་བསྒྱུར་ཡོད་པ་རེད་འདུག་དབྱིན་ཇིའི་རྒྱལ་ཁབ་རིམ་པ་ཡི་འགྲེམས་སྟོན་ཁང་ཆེན་མོར་ཉེ་ལམ་དར་གོས་ཀྱི་ཚོང་ལམ་དང་འབྲེལ་བའི་གི་འགྲེམས་སྟོན་ཞིག་2024ལོ་ཡི་ཟླ་བ་9པའི་ཚེས་26ནས་2025ལོ་ཡི་ཟླ་བ་2པའི་ཚེས་23གྱི་བར་བྱས་པའི་གི་ནང་ལ། ནམ་རྒྱུན་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ནང་བཞིན་གྱི་དབྱིན་ཇི་ཡི་སྐད་ཡིག་གི་ནང་ལ་བོད་ཡང་ན་ཤིས་ཙང་རང་སྐྱོང་ལྗོངས་ཞེས་བྲིས་ཏེ། བོད་དང་འབྲེལ་བའི་གི་ཅ་དངོས་མང་པོ་འགྲེམས་སྟོན་བྱས་ཡོད་པ་མ་ཟད། ཅ་དངོས་དེ་ཚོ་གི་ཁ་བྱང་དུ་ཤིས་ཙང་རང་སྐྱོང་ལྗོངས་སོགས་བྲིས་ནས་ལུང་འདྲེན་བྱས་ཡོད་པ་ལ་བོད་མི་ཚོ་གིས་ངོ་རྒོལ་འུ་ཐུག་བྱས་པ་ལ་བརྟེན་ནས་ད་རེས་ཤིས་ཙང་ཞེས་པའི་གི་མིང་ཚིག་ཕྱིར་འཐེན་བྱས་ཡོད་པ་རེད། ཡིན་ན་ཡང་དེ་ལ་འདོད་བློ་ཁེངས་པ་ཞིག་བྱུང་མེད་པ་ལས་འགུལ་བ་ཚོ་གིས་བརྗོད་ཡོད་པ་རེད། ཡང་རྒྱལ་བའི་སྐུ་ཕྱྭ་དང་བསྟན་འགྲོ་སྤྱི་ཡི་བདེ་ཐབས་ཀྱི་ཆེད་དུ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་གཡོ་ཟོམ་དུ་གྲགས་པའི་གི་དགུ་གཏོར་གར་འཆམ་བྱས་ཡོད་འདུག་དེ་ཡང་ཕྱི་ཚེས་25གི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་གིས་དགུ་གཏོར་གར་འཆམ་འཁྲབ་ཡོད་པ་དེ་ནི་དུས་རབས་14པ་ཡི་ནང་ལ་བླ་ཆེན་ཆོས་དཔལ་བཟང་པོ་གིས་སྲོལ་གཏོད་མཛད་ཅིང་སྐབས་དེར་དམག་དོན་གྱི་ཆེད་དུ་གཙོ་བོ་དམིགས་ཀྱི་ཡོད་པ་ཡིན་ཡང་། དེང་དུས་བོད་ནང་གནས་སྟངས་ཛ་དྲག་གཉན་འཕྲང་ཅན་གྱི་དུས་སྐབས་འདིར། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱི་ཡི་བདེ་ཐབས་ཀྱི་ཆེད་དུ་དམིགས་ཏེ་སྒྲུབ་མཆོད་གྲྭ་ཚང་གི་གཡོ་ཟོམ་དུ་གྲགས་པའི་གི་དགུ་གཏོར་དེ་གནང་ཡོད་སྐོར་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་ཚེ་རིང་ལགས་ཀྱིས་གསུངས་ཡོད་པ་རེད། ཡང་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་འགོ་གཙོ་དང་ཁུལ་གཙོ་གཞོན་པ་ཟུར་པ་གཉིས། དམར་ཤོག་ཚོགས་པ་གི་སྒྲིག་ཁོངས་ནས་ཕྱིར་འབུད་དང་ཞིབ་བཤེར་བྱེད་བཞིན་ཡོད་པའི་གནས་ཚུལ་འདུག་རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་པ་གཉིས་ནས་སྒྲིག་ཁྲིམས་དང་འགལ་བའི་གི་ལས་ཀ་ཚབས་ཆེན་བྱས་ཡོད་ལུགས་སྐྱོན་འཛུགས་བྱས་ཏེ། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་འགོ་ཁྲིད་གཙོ་བོ་དང་ཁུལ་གྱི་འགོ་ཁྲིད་གཞོན་པ་ཟུར་པ་གཉིས་དམར་ཤོག་ཚོགས་པ་ཡི་སྒྲིག་ཁོངས་ནས་ཕྱིར་འབུད་དང་ཞིབ་བཤེར་བྱེད་བཞིན་ཡོད་པ་བརྗོད་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ནང་ལ་ཕྱི་ཚེས་23ཉིན་ཕྱིར་བསྒྲགས་བྱས་པའི་གཞིར་བཟུང་ན། རྒྱ་ནག་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་དེ་སྔ་ཁུལ་གྱི་གཙོ་འཛིན་ཆི་ཅང་ཞི་དང་ཁུལ་གཙོ་གཞོན་པ་ཞང་ཆུ་ཟེར་བ་གཉིས་ཀྱིས་དམར་ཤོག་ཚོགས་པ་ཡི་སྒྲིག་ཁྲིམས་དང་འགལ་ཚབས་ཆེན་པོ་ཡི་སྒོ་ནས་ལྐོག་རྔན་གནང་པ་དང་། གོ་གནས་བེད་སྤྱོད་ཀྱིས་རང་གི་ཁེ་ཕན་སྒྲུབ་པ། ཁྲིམས་འགལ་གྱི་ལམ་ནས་ས་ཆ་རྒྱ་ཆེ་རང་གི་མིང་ཐོག་ཏུ་བླངས་པའི་གི་དོགས་ཡོད་ཀྱི་ཉེས་འཛུགས་བྱས་པ་དང་གཅིག་མཚུངས་ཀྱིས་ཏང་གི་སྐྱིད་སྡུག་ནས་ཕྱིར་འབུད་བྱས་ཡོད་པ་རེད། ཡང་ལ་དྭགས་སྤང་སྐོར་ཁུལ་དུ་ཆབ་རོམ་རྒྱང་རྒྱུག་གི་འགྲན་བསྡུར་གྱི་ཁྲོད་ལ་བོད་མི་ཞིག་ལ་ཨང་གསུམ་པ་གི་གྲུབ་འབྲས་ཐོབ་ཡོད་འདུག་དགུན་དུས་སུ་ཆབ་རོམ་ཡོད་པའི་གི་སྤང་སྐོར་མཚོ་གི་སྟེང་ལ་ལ་དྭགས་བློ་སྟོབས་རྩེད་རིགས་ཐེབས་རྩ་ཚོགས་པས་ལོ་ལྟར་བཞིན་སྤང་སྐོར་ཆབ་རོམ་རྒྱང་རྒྱུག་འགྲན་བསྡུར་གོ་སྒྲིག་བྱེད་ཀྱི་ཡོད་པས། ད་ལོ་དང་པོ་ཡི་རྒྱང་རྒྱུག་གི་ནང་ལ་སྤྱི་ལེ་55གྲས་ཀྱི་འགྲན་བསྡུར་གྱི་ནང་ལ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ཡིན་པའི་གི་ན་གཞོན་བློ་བཟང་མཐར་ཕྱིན་ལགས་ཀྱིས་ཨང་གསུམ་པ་དེ་ཐོབ་ཡོད་པ་རེད་འདུག་ཡང་ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་གི་གཙུག་ལག་སློབ་གྲྭ་ཁག་ཅིག་དང་ཤེས་ཡོན་གྱི་འབྲེལ་བ་གཅོད་རྒྱུ་གི་ཐག་གཅོད་བྱས་ཡོད་པ་དེ་ལ་རྒྱ་ནག་གི་ནང་ཕྱོགས་གཉིས་བར་གྱི་འབྲེལ་བ་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པའི་གི་ཐད་ལ་གླེང་སློང་ཆེན་པོ་བྱུང་བཞིན་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གིས་དབྱིན་ཡིག་དྲ་གནས་ཐོག་གནས་ཚུལ་བཀོད་པའི་གི་ནང་ཐའེ་ཝན་གྱི་ངོ་རྒོལ་ཚོགས་པ་ཡི་གྲོས་ཚོགས་འཐུས་མི་ཚོ་གིས་མཚོ་གླིང་བརྒལ་བའི་གི་ཤེས་ཡོན་བརྗེ་རེས་ལ་རྡུང་རྡེག་གཏོང་བ་དང་། རྒྱ་ནག་དང་ཐའེ་ཝན་གཉིས་ཀྱི་ཆབ་སྲིད་དང་དམག་དོན་གྱི་རྩོད་རྙོག་ལ་མ་ལྟོས་པར་ཤེས་ཡོན་བརྗེ་རེས་རྒྱུན་འཁྱོངས་བྱས་ཏེ་ཕྱོགས་གཉིས་ཀྱི་སློབ་ཕྲུག་དང་ཤེས་ཡོན་ཚོ་གི་ཤེས་ཡོན་མཉམ་ལས་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཐའེ་ཝན་གྱི་ཕྱོགས་ནས་ཐའེ་ཝན་གྱི་གཙུག་ལག་སློབ་གྲྭ་ཁག་གིས་རྒྱ་ནག་གི་ཅིན་ནན་གཙུག་ལག་སློབ་གྲྭ་ཆེན་མོ་བཅས་པའི་གི་གཙུག་ལག་སློབ་གྲྭ་ཁག་ཅིག་དང་ཤེས་ཡོན་བརྗེ་རེས་བྱེད་རྒྱུ་ལ་བཀག་སྡོམ་བྱས་ཡོད་པ་དང་། རྒྱུ་མཚན་ནི་གཙུག་ལག་སློབ་གྲྭ་དེ་ཚོ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་བ་ཡོད་པ་བཀོད་ཡོད་པ་རེད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གློ་སྨོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་བཀའ་སློབ་སྩལ་ཡོད་པའི་སྐོར། ང་ཚོའི་ས་གནས་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་ཞུ། ཕྱི་ལོ་2025ཟླ་2པའི་ཚེས་པ་24ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གློ་སྨོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་བསྩལ་གནང་སོང་ལ། ཐེངས་འདིར་མགོན་པོ་གང་ཉིད་མཇལ་ཁ་ཐོབ་པ་ཐེ་ཝན་ཆུ་ཤུར་ལུང་ནས་ཡིན་པ་ཤར་གླིང་ལགས་ནས་མོ་རང་མགོན་པོ་གང་ཉིད་དངོས་མཇལ་གྱི་སྐལ་བཟང་ཐོབ་པ་ཧ་ཅང་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་དོན། It's honor to be here, to be blessed by the whole, His ང་རང་དེ་ལ་སླེབས་པ་ནི་བསོད་ནམས་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ལག་པ་མགོན་པོ་མཆོག་གི་ཕྱག་གིས་འཆང་གནང་སོང་བ་ནི་དཔེ་མི་སྲིད་པའི་སྤྲོ་བ་དང་བྱིན་རླབས་ཐོན་བྱུང་། ང་ཚོ་དེ་ལ་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་མཇལ་ཁའི་གོ་སྐབས་བྱུང་བ་ནི་བསོད་ནམས་ཆེན་པོ་ཡིན་ལ། ངའི་རེ་བ་ལ་མི་ཚང་མར་དེ་ལྟ་བུའི་མཇལ་ཁ་ཐོབ་རྒྱུའི་སྨོན་ལམ་ཡོད། ཐེངས་འདིར་གུས་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་ན་ཡང་དམིགས་བསལ་ཅན་ཞིག་བྱུང་། དེ་བཞིན་གློ་སྨོན་ཐང་གི་རྒྱལ་གཅེས་པ་གློ་སྨོན་ཐང་ཉི་བུ་དགོན་གྱི་དགེ་རྒན་འཇམ་དབྱངས་ཚེ་རིང་ལགས་ཀྱིས་ཐེངས་འདིར་ཁོ་དང་ལྷན་དུ་གློ་སྨོན་ཐང་གི་རྒྱལ་གཅེས་པ་ཕལ་ཆེ་བ་ནི་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཆགས་ཀྱི་ཡོད་སྐོར་དང་། ཁོང་རྣམ་པར་མཇལ་ཁ་ཐོབ་པར་དགའ་ཚོར་གྱི་མིག་ཆུ་བཏང་བ་སོགས་ཀྱི་གནས་སྟངས་འགྲེལ་བརྗོད་གནང་འདུག། དེ་རིང་ང་ཚོའི་མཇལ་ཁ་འདི་ལ་ང་ཚོ་མི་ཁྱོན་བསྡོམས་སྤུ་གུ་ཆུང་ཆུང་གཉིས་བྱས་ནས་51ཡོད། ཚང་མ་ང་ཚོ་ལོ་ཆེ་ཤོས་93བྱས་པ་གཅིག་སྤོ་བོ་དེ་རེད། ཆུང་ཤོས་དེ་ང་ཚོ་ལོ་8དང་ལོ་11། འདི་ནང་ལ་མཇལ་ཁ་ཐོབ་མྱོང་མཁན་མི་གསུམ་ཡོད་ས་རེད། ཡག་པོ་ཞིག་བྲིས་བྱུང་མ་སོང་། མི་གསུམ་གཅིག་ན་ནིང་མཇལ་མྱོང་འདུག་ཨ་མོ་ལོ་80་70བྱས་པ་ཞིག་གཞན་པ་ཚོ་མང་ཆེ་བ་ད་དེ་རིང་ཐེངས་དང་པོ་རེད། ད་ཁོ་ཚོ་མདང་དགོང་ང་ཚོ་མཇལ་ཁ་ལ་དངངས་སྐྲག་རོགས་ཞིག་ཞུས་བྱུང་རོགས་ལ། དེ་འདི་གས་ཁོ་ཚོ་མཇལ་ཁ་ཞུས་བྱས་དེ་ནས་ཁོ་ཚོ་མཇལ་ཁ་ཐོབ་རེད་ལབ་ནས་ང་ཡི་གེ་ཞུས་ཕར་ལ་ངའི་རོགས་པ་ཁོ་ཚོ་མིག་ཆུ་གི་སྙིང་རྗེ། ད་ཁྱེད་མིག་ཆུ་བཏང་ནས་གང་བྱེད། མཇལ་ཁ་ཐོབ་སོང་ལབ་དུས་ད་ང་ག་ནས་ད་མིག་ཆུ་ཤོར་གི་འདུག་ད་ང་རང་དབང་མི་འདུག་ཟེར་འདི་འདྲ་ཞིག་གསུངས་སོང་། དེ་འདྲ་ལབ་ནས་ང་རང་ལ་དཔེ་ཚོར་བ་སླེབས་སོང་། ཡང་གློ་སྨོན་ཐང་གི་རྒྱལ་གཅེས་པའི་ཁོངས་སུ་ལོ་ན་བགྲེས་ཤོས་དགུང་ལོ་93ཡིན་པ་སྤོ་ཨུ་རྒྱན་ལགས་ནས་རྩ་བའི་བླ་མ་མཇལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ནའང་འགྱོད་པ་མེད་པ། ད་དུང་ཡང་ཡང་ནས་ཡང་དུ་མཇལ་རྒྱུ་བྱུང་ན་བསམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བཞུགས་པ་དང་འགྲོ་བ་རིགས་དྲུག་གི་བར་ཆད་སེལ་བ། ད་བར་ཐེངས་བཞི་ཙམ་མཇལ་ཁ་ཞུ་མྱོང་ཡོད་འགྲེལ་བརྗོད་གནང་གི་འདུག། སྐྱིད་པོ་འདུག་ད་ཀྱང་རྩ་བའི་བླ་མ་མཇལ། ཤི་ན་འགྱོད་པ་མི་འདུག་ད་ཤི་ན་རྫོགས་ན་མི་རུང་། སངས་རྒྱས་བྱིན་ཅན་རྩ་བའི་བླ་མ་མཇལ་ནས་ལྷ་བུ་ཆེ། ད་དུང་ཡང་ནས་ཡང་དུ་ཞལ་མཇལ་ཤོག་སྐུ་ཚེ་ཁྲི་ཕྲག་བརྟན་དང་ཤོག་སེམས་ཅན་ཐམས་ཅད་ཚེ་རིང་། རྒྱལ་བ་རིན་པོ་ཆེ་གི་བྱིན་གྱིས་བརླབ་ཏུ་གསོལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བར་ཆད་སེལ་ལ་ཤོག་ད་ལན་དེ་ཐེངས་མ་བཞི་མཇལ་ལ། མ་ཟད་བྱང་ཨ་རི་ནས་ཡིན་པ་རིག་འཛིན་དབང་རྒྱལ་ལགས་ཀྱིས་ ཕྱུ་པ་དཀར་པོ་གྱོན་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་མཚོན་ཆེད་དུ་ཡིན་པ་དང་། ཁོ་རང་ཡང་དགུང་གྲངས་80་སླེབས་ལ་ཉེ་བའི་རྟེན་འབྲེལ་ཡིན་པ། ཉིན་20་རིང་སྒུག་ནས་མཇལ་ཁ་ལྷོད་ལྷོད་ཞིག་རག་ནས་བྱིན་རླབས་ཐོབ་པ་དང་དགའ་བའི་གི་མཆི་མ་ཤོར་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་སྔར་དང་མི་འདྲ་བ་བདེ་ཐང་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་རིང་ཕྱུ་པ་དཀར་པོ་གོན་ཡ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་90་གི་ཨ་ནི་རྟེན་འབྲེལ་ཡིན། དགུ་སྟོན་གྱི་རྟེན་འབྲེལ་ཡིན། དེ་ནས་ཅིག་ང་རང་ཡང་ད་ལོ་ལོ་གྲངས་78་ཡིན། ད་80་ལ་ཐག་ཉེ་པོ་ཁེལ་སོང་། དེ་འདྲ་གི་རྟེན་འབྲེལ་ཡིན། དེ་རིང་ད་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་མཇལ་ས་ཡོང་ནས་ཉི་མ་20་ནང་ཟིག་སྒུག་ཡིན། མཐའ་མ་དེ་ཡག་པོ་མཇལ་ཁ་ལྷོད་ལྷོད་ཟེར་ནས་རག་སོང་། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་ཡག་པོ་གནང་སོང་། ཨ་ནི་བྱིན་རླབས་ཡང་ཡག་པོ་རག་སོང་། ཨ་ནི་ཕྱག་གཡོག་ན་ཨ་ནི་ཁོང་གི་ལ་བཏབ་ནས་དཔེ་གོང་མི་ཚད་གི་ཐུགས་དགྱེས་པོ་བྱས་ནས་ཨ་ནི་དེ་འདྲ་བྱས་སོང་། དེ་ང་རང་གི་མིག་ནང་མཆི་མ་ཤོར་སོང་། ཨ་ནི་དེ་འདྲ་བྱས་ནས་དེ་ད་རྒྱལ་བ་རིན་པོ་ཆེ་དེང་སང་སྐུ་གཟུགས་ཡང་སྔོན་དང་མི་འདྲ་གི་དཔེ་བདེ་ཐང་འདུག། གཞན་ཡང་གློ་སྨོན་ཐང་ནས་ཡིན་པ་བཀྲ་ཤིས་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བར་སེམས་པ་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་བ། གོང་ས་མཆོག་གི་དབང་དང་གསུང་ཆོས་སོགས་ཐེངས་བཞི་ཙམ་འགྲོ་མྱོང་ཡོད་ཀྱང་དངོས་སུ་མཇལ་ཁ་ཞུས་པ་ཐེངས་དང་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་སྐུ་མདུན་བསམ་ནས་མཇལ་ཁ་ཞུ་བར་ཡོང་པ་རེད། དེ་ནས་སྐུ་མདུན་མཇལ་ཁ་ཞུས་ནས་དཔེ་སེམས་ལ་དགའ་མོ་བྱུང་། ད་ནི་ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་། ང་སྔོན་མ་དུས་འཁོར་དབང་ཆེན་ཐེངས་གཉིས་ཞུས་ཚར་བ་ཡིན། ཝཱ་ར་ཎ་སི་ལ་ཡང་དབང་ཐེངས་མ་གཉིས་ཞུས་ཚར་བ་ཡིན། ད་ད་ལན་ང་ཐེངས་ལྔ་པ་ཡིན། ད་འདི་བར་དུ་འདི་ལ་རིན་པོ་ཆེ་ཨོན་ལན་ནས་མཇལ་ཡ་མ་གཏོགས་དེ་འདྲ་ཅིག་ཞལ་མཇལ་ཡ་དེ་འདྲ་ཕྱག་དེ་འདྲ་ཞུ་ཡ་ཐོབ་མ་མྱོང་། ཡང་གློ་སྨོན་ཐང་ནས་ཡིན་པ་དོན་གྲུབ་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་ཡུན་རིང་ནས་གསོལ་འདེབས་དང་རེ་སྒུག་ཞུས་པ་བཞིན་མཇལ་ཁ་ཐོབ་པ་དགའ་ཚོར་ཆེན་པོ་བྱུང་བ་དང་། མ་འོངས་པ་ཡང་ཕ་ཡུལ་ལོག་སྟེ་གོང་ས་མཆོག་མཇལ་ཁ་ཞུ་མྱོང་མེད་མཁན་དག་ལ་ལམ་སྟོན་དང་རོགས་རམ་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་མཇལ་ཁ་ཞུས་ནས་འདི་དཔེ་སེམས་པ་སྐྱིད་པོ་བྱུང་སོང་ར། སྐུ་མདུན་མཇལ་ཡ་ལ་ད་མཇལ་རོགས་བྱས་ན་མཇལ་རོགས་བྱས་ན་ང་ཚོ་མང་པོ་གསོལ་བ་བརྒྱབ་རེད། ད་མདང་གང་ཉིན་ཞིག་ང་ཚོ་གསོལ་བ་བརྒྱབ་རེད། ད་སྐུ་མདུན་མཇལ་སོང་སེམས་པ་སྐྱིད་པོ་བྱུང་སོང་། དཔེ་བདེ་བོ་བྱུང་སོང་སེམས་པ། ད་འདི་ང་རང་ཚོ་ད་ད་ལྟ་ང་རང་ཚོ་ལ་ད་ལྟ་དགེ་བཤེས་ཤིག་ཐུག་མེད་ར། ཁོ་ཚོ་གིས་ང་ཚོ་ལ་འགོ་འདྲེན་བྱས་ནས་ང་ཚོ་ལ་འདུག་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ད་ཁོ་ཚོ་རོགས་པ་སྤྲད་ར། དེ་ནང་བཞིན་ད་ང་ཚོ་བློ་ལ་སོ་རེ་གན་གང་འདྲ་བོ་ཡོད་ན་ང་ཚོ་གི་ལུང་པ་སྐུ་མདུན་མཇལ་ཁ་མཇལ་ཡས་ཀྱི་མི་མང་པོ་ཡོད་རེད། དེ་ལ་ང་ཚོ་གོ་སྐབས་སྤྲད་ཀྱི་ཡིན། རོགས་པ་བཏང་གི་ཡིན། དེ་འདྲ་འགྲོ་སྟངས་དེ་འདྲ་འདུག་དེ་འདྲ་ཁང་པར་རྒྱག་གི་དེ་འདྲ་བྱེད་ཀྱི་ཡིན། ང་ཚོ་སྐད་ཆ་ཕུག་གི་ཡིན། རོགས་པ་བཏང་གི་ཡིན། དེ་བཞིན་སུད་སི་ནས་ཡིན་པ་བསྟན་འཛིན་བཤེས་གཉེན་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་པ་སེམས་མ་སྐྱིད་པ་བྱུང་བ་དང་མཇལ་ཁ་ཐོབ་པ་དགའ་ཚོར་བྱུང་བ་འགྲེལ་བརྗོད་གནང་འདུག། ད་རེས་མཇལ་ཁ་ཞུས་རྗེས་ང་ཚོ་ད་ཁོང་དགུང་ལོ་བགྲེས་པོ་ཞིག་ཕེབས་འདུག་དེ་ལ་ད་ང་ཚོ་སེམས་ངོས་ནས་ཚོར་བ་མ་སྐྱིད་པ་དང་ད་མཇལ་ཁ་ཞུ་ཡ་འདི་ལ་ཚོར་བ་དགའ་བོ་ཞིག་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་ཟླ་གཅིག་དང་ཕྱེད་ཀའི་རིང་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེར་བསྐྱངས་པ་དང་། དད་ལྡན་པ་མི་གྲངས་ཁྱོན་68624་ལ་མཇལ་ཁ་སྩལ་གནང་མཛད་རྗེས་ཕྱི་ཚེས་21་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ནས་དེ་རིང་བཞུགས་སྒར་དུ་མཇལ་ཁ་ཐེངས་དང་པོ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་ངོས་ནས་གོང་ས་མཆོག་གི་དགོངས་གཞི་དང་མཐུན་ཞིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་ཕྱག་ལས་གནང་བཞིན་ཡོད་ཅེས་སྦེལ་ཀོབ་པའི་གཞིས་ཁོངས་ཀྱི་བོད་མི་རྣམས་ལ་བཀའ་སློབ་གནང་འདུག། དེ་ཡང་ཕྱི་ཟླ་2་པའི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་མང་ཚོགས་རྣམས་ལ་གསུང་བཤད་གནང་བའི་ནང་། སྐབས་16་པའི་བཀའ་ཤག་གི་ངོས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་མཐུན་ཞིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་གི་ཕྱག་ལས་གནང་བཞིན་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ད་བར་ཆབ་སྲིད་ཀྱི་ཐོག་ལས་དོན་གྲུབ་འབྲས་ཆེ་ཤོས་དེ་ནི། ཨ་རིའི་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཐུབ་པ་དེ་ཡིན་ཞེས་སོགས་གསུངས་འདུག། གཞན་ཡང་སྲིད་སྐྱོང་མཆོག་ནས་ད་ལོ་བོད་ནང་ས་ཡོམ་གྱི་རྐྱེན་པས་བོད་མི་མང་པོའི་ཚེ་སྲོག་ཤོར་བ་དང་གནོད་སྐྱོན་ཕོག་མཁན་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་བོད་ཀྱི་ལོ་གསར་གྱི་སྐབས་དགའ་སྤྲོའི་རྣམ་པ་མེད་པའི་སྒོ་ནས་ལོ་གསར་སྲུང་བརྩི་ཞུ་དགོས་པ་དང་། ལྷག་པར་དུ་ཉེ་ཆར་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་ཏེ། དམ་པ་ཁོང་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་སྐུ་ལས་མང་པོ་བསྐྱོན་གནང་མཛད་པར་རྗེས་དྲན་དང་བསྔགས་བརྗོད་ཞུས་ཡོད་པ་རེད། ཏཱ་ལའི་བླ་མའི་བདེ་གཤེགས་ཀྱི་གསང་བ་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་The Tribune་ཞེས་པའི་གསར་འགྱུར་ཁང་གིས་ཕྱི་ཚེས་24་ཉིན་བུམ་པའི་ནས་གནས་ཚུལ་སྤེལ་བར་ལྟར་ན། ལོ་ངོ་144་ཡི་ནང་ཐེངས་རེ་འཚོགས་སྲོལ་ཡོད་པའི་ཆོས་ལུགས་ཀྱི་འདུ་འཛོམས་ཆེན་མོ་མ་ཧཱ་ཀུམ་བྷའི་ཉིན་མོ་དང་བསྟུན་ནས། འབུམ་རམས་པ་དེ་ནི་ཤ་ར་ཡིས་དེབ་གསར་ཤོས་ཏཱ་ལའི་བླ་མའི་བདེ་གཤེགས་ཀྱི་གསང་བ་ཞེས་པ་དེ་འགྲེམས་སྤེལ་གནང་ཡོད་པ་དང་། གཏིང་ཟབ་པའི་དཔེ་དེབ་འདིས་གོང་ས་མཆོག་གི་འཛམ་གླིང་ཡོངས་ཀྱི་སྙིང་རྗེ་དང་ནང་སེམས་ཀྱི་ཞི་བདེ། འཛམ་གླིང་ཡོངས་ཀྱི་མཐུན་སྒྲིལ་བཅས་ཀྱི་རིན་ཐང་མཚོན་ཡོད་ཅེས་དཔེ་དེབ་དབུ་འབྱེད་དང་དེ་བཞིན་དེབ་འདིའི་སྔོན་གླེང་འབྲི་མཁན་ ས་དཱ་བྷ་ག་ཝ་ཏི་ས་ར་ཝ་སྟ་ཡིས་གསུངས་དོན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེང་རིང་ས་ཡོམ་གོད་ཆག་ཁྲོད་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་ཞེ་དགུའི་མཆོད་འབུལ་སྨོན་ལམ་གཞིས་ཀ་རྡ་རམ་ས་ལ་གཙོས་པའི་བོད་མི་གནས་སྡོད་བྱེད་ཡུལ་ས་ཁུལ་གང་ས་ནས་གནང་བཞིན་ཡོད་པའི་སྐོར། བློ་བཟང་གིས་གནས་ཚུལ་ཕྱོགས་བསྡུས་ཞུས་པར་གསན་རོགས་ཞུ། དེ་ཡང་ཕྱི་ལོ་2025ལོ་ཡི་ཕྱི་ཟླ་དང་པོ་ཚེས་7ཉིན་བོད་ཀྱི་གཞིས་ཀ་རྩེ་གྲོང་ཁྱེར་དིང་རི་ཁུལ་དུ་ས་འགུལ་བདུན་དང་ཚེག་གཅིག་བརྒྱབ་སྟེ་བོད་མི་བརྒྱ་ཕྲག་ཁ་ཤས་འདས་གྲོངས་སུ་འགྲོ་སྟེ་ད་རིང་ཞག་49འཁོར་གྱི་ཡོད་པར་བརྟེན། འཛམ་གླིང་གི་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་ཁོང་རྣམ་པ་ལ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞུ་བཞིན་པ་མ་ཟད། ལོ་གསར་ཡི་སྐབས་ལ་ཡང་དགའ་སྟོན་སོགས་ཀྱི་གི་མཛད་སྒོ་ཁག་མེད་ལུགས་ཀྱི་ཐག་གཅོད་བྱུང་ཡོད་པ་རེད། དེ་ཡི་གི་སྐོར་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནམ་མཁའ་བསྟན་འཛིན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་རིང་ང་ཚོ་ད་བོད་ཀྱི་དིང་རི་ས་ཁུལ་ནང་ལ་ཡ་ས་ཡོམ་གྱི་གོད་ཆག་བྱུང་ནས་བོད་མི་མང་པོ་ཞིག་ད་གང་ཅི་འདས་གྲོངས་སུ་གྱུར་བ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ཁོ་རང་ཚོ་ལ་དོན་དག་ལ་ང་ཚོའི་གི་49གི་མང་ཚོགས་འདུ་འཛོམས་བྱས་ཏེ་ད་གང་ཅི་བླ་མ་མཆོད་པའི་ཆོས་ཚོགས་དང་ནས་ང་ཚོ་ཞེ་དགུ་ཞིག་དེ་འདྲའི་ང་ཚོ་སྲུང་བརྩི་ཞུ་གི་ཡོད། ད་དེ་ནས་ད་ལྟ་གཉིས་པ་དེ་ད་ལྟ་ཁྱེད་རང་འདི་གསུངས་པ་རེད། ད་ལྟ་བོད་ནང་གི་འབྱུང་བའི་གོད་ཆག་བྱུང་བའི་རྗེས་ལ་ཡ། བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ངོས་ནས་ཅིག་གི་ད་ལོའི་ལོ་གསར་འདི་སྐབས་ལ་ཡ། ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་མ་གཞི་དེ་འདྲའི་ཅིག་གི་འདུ་འཛོམས་ཆེན་པོ་དེ་འདྲའི་མ་གནང་ན་སྤྱིར་བཏང་གི་དེ་འདྲའི་ཅིག་ཡོངས་ཁྱབ་གསལ་བསྒྲགས་གནང་སོང་ཙང་། ཉེ་བའི་ཆར་ལ་ཡ་གནས་ཚུལ་སྡུག་ག་ཅིག་ལ་ཡ་ང་རང་ཚོ་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གཅེན་པོ། ཨ་ནི་བཀའ་བློན་ཁྲི་ཟུར་རྒྱ་དོན་གྲུབ་མཆོག་ཨ་ནི་དགོངས་པ་རྫོགས་པའི་དེ་ཐོག་ལ་ཡ་ང་ཚོས་ཀྱི་ད་མྱ་ངན་གུས་འདུད་ཞུ་ཡ་ལ་ཡ་བདུན་ཕྲག་སྔོན་མ་ཡིན་ན་ང་ཚོས་ཅི་ཅང་སྨོན་ལམ་གསུང་འདོན་ཞུ་ཡ་རེད། དེ་སོང་ཙང་ད་ལན་ང་ཚོ་ལོ་གསར་འདི་དེ་ང་ཚོ་སྲུང་བརྩི་བྱས་མེད་པ་བྱས། དེ་འདྲའི་དགའ་དགའ་སྤྲོ་སྤྲོ་བྱས་འདུ་འཛོམས་ཆེན་པོ་བྱས་མེད་བྱས། ཡིན་ན་ཡང་གཅིག་གི་གོང་དུ་ཞུས་ནང་བཞིན་རེད། ང་ཚོའི་སྤྱི་ཁང་ཆུང་ཆུང་ཅིག་འདི་ནང་ལ་ཡ་ང་ཚོ་ལོ་གསར་ཚེས་པ་1གི་ཞོགས་ཀས་ཆུ་ཚོད་10པ་ནས་3པ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཎྜལ་རྟེན་འབྲེལ་དང་བཞུགས་ཁྲི་ལ་མཇལ་དར། དེ་ནས་སྤྱི་བཏང་གི་ང་ཚོ་ལྷ་སྐུ་རྟེན་གསུམ་ལ་ཡ་མཆོད་མཇལ། དེ་མིན་གྱི་རྒྱུན་ལས་ངོས་ནས་ཡ་ཅིག་གི་ཚོགས་མི་ཕེབས་མཁན་ཚོ་ལ་ཡ་གྲོ་སོ་ཕྱེ་མར་དང་ཨ་ནི་གསོལ་ཇ་འདེགས་འབུལ་དེ་འདྲ་ཞུ་ཡས་ང་ཚོ་གོ་སྒྲིག་ཅིག་ཞུས་ཡོད། འོ་འདི་ཞུ་ཡས་ཡིན་ལོ། དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཡང་ཚོགས་པ་སྐྱིད་སྡུག་ཁག་མཉམ་རུབ་ཀྱི་ཐོག་ནས་དིང་རི་ཁུལ་གྱི་གི་བོད་མི་འདས་གྲོངས་འགྲོ་བ་རྣམས་ཀྱི་གི་ཆེད་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞུས་ཡོད་པ་རེད། དེ་ཡི་གི་སྐོར་ལ་བོད་མི་མང་སྤྱི་འཐུས་དང་དབུས་གཙང་ཚོགས་པ་གི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་ང་ཚོ་ཞུ་བ་གཙོ་བོ་དེ་ད་ཅིག་གང་ཅི་བོད་ནང་ཡོད་བསྡད་པ་དེ་གཙོ་བོ་ད་ལྟ་བར་དུ་ལོ་70ཙམ་མྱངས་བསྡད་མཁན་གཙོ་བོ་དེ་ཁོང་ཚོ་ཆགས་བསྡད་པ་རེད། ད་ལྟའི་གི་དེའི་སྒང་ལ་ཡང་ད་རེས་ས་ཡོམ་བྱུང་བའི་ཐོག་ནས་ཁོང་ཚོ་ད་ལྟ་དམིགས་བསལ་གྱི་དཀའ་ངལ་ཅིག་འཕྲད་ཡོད་རེད། ད་དེ་འདྲ་སོང་ཙང་ད་ང་ཚོའི་གི་དེ་ནས་བྱེད་ཐུབ་པ་དེ་ཅིག་གི་སྨོན་ལམ་འདོན་ཡས་རེད། མཆོད་འབུལ་བྱས་རེད། ཅིག་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྨོན་ལམ་རྒྱག་དེ་ཚོ་ང་ཚོའི་ལས་འགན་རེད། ད་གདུང་སེམས་མཉམ་སྐྱེད་ཞུ་ཡ་དེ་རེད། དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་སུད་སི་ནང་དུའང་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་རི་ཀོན་ཆོས་འཁོར་དགོན་དུ་བོད་ཀྱི་གི་དིང་རི་ཁུལ་གྱི་གི་བོད་མི་འདས་གྲོངས་འགྲོ་བ་རྣམས་ཀྱི་གི་ཞེ་དགུ་ཡི་ཆེད་དུ་མཆོད་འབུལ་སྨོན་ལམ་གཟབ་རྒྱས་ཚོགས་ཡོད་པ་སྐོར་རི་ཀོན་ཆོས་འཁོར་དགོན་གྱི་གི་མཁན་པོ་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སུད་སི་དང་ལིག་ཏེན་ཤི་ཏན་ཁྱབ་ཁོངས་ལ་ཡོད་པའི་རང་རེའི་སྤུན་ཟླ་ཡོངས་ལ་ཞུ་རྒྱུ། ཕྱི་ལོ་2025ལོའི་ཕྱི་ཟླ་དང་པོ་ཚེས་7ཉིན་བོད་ལྗོངས་གཞིས་ཀ་རྩེའི་ཁྱབ་ཁོངས་དིང་རི་སོགས་ས་ཆར་མང་པོར་ས་ཡོམ་གྱི་གོད་ཆག་བྱུང་ནས་བོད་མི་མང་པོ་འདས་གྲོངས་སུ་སོང་བ་དང་། བོད་མི་མང་པོ་རྨས་སྐྱོན་ཕོག་ཞིང་། མི་ཚང་སྟོང་ཕྲག་མང་པོ་ཁང་ཁྱིམ་ཞིག་གཏོར་སོང་བ་སོགས་ཡ་ང་བའི་གནས་ཚུལ་ཚབས་ཆེན་བྱུང་བར། སུད་སི་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་ལས་བྱེད་ཡོངས་ནས་གདུང་སེམས་མཉམ་སྐྱེད་དང་། འདས་སོང་ཡོངས་ཀྱི་ཆེད་དུ་ཕྱི་ཚེས་7ནས་ཞེ་དགུ་མ་གཏོགས་པར་ཞོགས་ལྟར་ཞོགས་ཚོགས་སུ་བསྔོ་བ་དང་སྨོན་ལམ་འདོན་རྒྱུ་དང་། ཕྱི་ཟླ་2པའི་ཚེས་22ཉིན་ཕྱི་དྲོ་ཆུ་ཚོད་1དང་ཕྱེད་ཀ་ནས་4པའི་བར་ཞེ་དགུའི་མཆོད་འབུལ་དུ་བླ་མ་མཆོད་པའི་ཚོགས་འཁོར་དང་སྨོན་ལམ་འདོན་རྒྱུ་ཡིན་པས། དེའི་སྐབས་མི་མང་ཡོངས་ལ་གསོལ་ཇ་དང་ཚོགས་ཡོད་པས། མི་མང་གང་མང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། སུད་སི་རི་ཀོན་ཆོས་འཁོར་དགོན་ནས། ཡང་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་ཁུལ་དུ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ཚོགས་པ་སྐྱིད་སྡུག་ཁག་མཉམ་རུབ་ཀྱི་ཐོག་ནས་སྟོད་དིང་རི་ཁུལ་གྱི་གི་བོད་མི་འདས་གྲོངས་འགྲོ་བའི་རྣམས་ཀྱི་ཆེད་དུ་ད་རིང་ཞེ་དགུ་གི་མཆོད་འབུལ་སྨོན་ལམ་རྒྱ་ཆེན་ཚོགས་ཡོད་པ་རེད། དེ་བཞིན་ཧྥ་རན་སི་ནང་ཡོད་པའི་ཚོགས་པ་སྐྱིད་སྡུག་ཁག་མཉམ་རུབ་ཀྱི་ཐོག་ནས་དགེ་འདུན་པ་དང་མི་མང་འདུ་འཛོམས་ཀྱི་ཐོག་ནས་སྟོད་དིང་རི་ཁུལ་གྱི་གི་བོད་མི་འདས་གྲོངས་འགྲོ་བའི་གི་ད་རིང་ཞེ་དགུ་གི་ཉིན་མོ་དེ་ལ་མཆོད་འབུལ་སྨོན་ལམ་རྒྱ་ཆེན་ཚོགས་ཡོད་པ་རེད། དེ་དང་ཆབས་ཅིག་སྟོད་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གླེ་ཆོས་རིག་ཚོགས་ཆུང་དང་ལ་བྱང་རིག་འཛིན་དོན་གྲུབ་ཚོགས་ཆུང་གཉིས་གཉིས་ཀྱི་གོ་སྒྲིག་འོག་ལ་དྭགས་གླེ་ཇོ་བོ་གཙུག་ལག་ཁང་དུ་བོད་ཀྱི་གི་དིང་རི་ཁུལ་གྱི་གི་བོད་མི་འདས་གྲོངས་འགྲོ་བའི་གི་དེ་རིང་ཞག་49་གི་ཉིན་མོ་དེ་ལ་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞུས་ཡོད་པ་སྐོར་ཚོགས་གཞོན་ཚེ་རིང་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་རིང་གི་ཨ་ནི་མཆོད་འབུལ་སྨོན་ལམ་དེ་ཨ་ནི་ཞག་དགུ་གི་མཆོད་འབུལ་སྨོན་ལམ་དང་ཨ་ནི་མཉམ་དུ་ཨ་ནི་ཚོགས་དང་དེ་གས་འདུག་ཟེར་ནས་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཨ་ནི་བྱང་ཐང་ཆོས་རིག་ཚོགས་ཆུང་དང་ཨ་ནི་ང་ཚོ་གླེ་ཆོས་རིག་ཚོགས་ཆུང་མཉམ་དུ་ཐུན་མོང་གི་འདུག་ཟེར་ནས། དེ་དང་ཆབས་ཅིག་འཛམ་གླིང་གི་ས་ཆ་མང་པོ་ཞིག་ལ་ད་རིང་སྟོད་དིང་རི་ཁུལ་གྱི་གི་ས་ཡོམ་གྱི་རྐྱེན་པས་གི་བོད་མི་འདས་གྲོངས་འགྲོ་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཀྱི་ཆེད་དུ་ད་ལོ་གི་ལོ་གསར་དེ་ཞི་ཁྲོ་དང་དགའ་སྟོན་སོགས་ཀྱི་གི་མཛད་སྒོ་ཁག་མེད་ལུགས་བཟོ་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནས་སྟངས་ཞེས་པའི་ཆེད་སྒྲིག་ལེ་ཚན་དེ་ཨ་ཀྲང་གིས་རྒྱང་སྲིང་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་གྱི་སྨད་རྒྱུད་དུ་འཛམ་གླིང་ཐོག་གི་ཆུ་རགས་ཆེ་ཤོས་ཤིག་འཛུགས་སྐྲུན་བྱ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་དང་འབྲེལ་བའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། ཉེ་བའི་ཆར་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བའི་གི་ནང་། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་མཐོ་སྒང་གི་ཤར་རྒྱུད་ས་ཁུལ་ནས་འབབ་བཞིན་ཡོད་པའི་གི་བོད་ཀྱི་གཙང་པོ་ཆེ་ཤོས་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་གྱི་སྨད་ཆ་ཡི་ཁུལ་དུ་ཆུ་ཤུགས་ནུས་པ་ལ་བརྟེན་ནས་ཆུ་གློག་མཁོ་འདོན་བྱ་རྒྱུ་ཡི་ཐད་ཀྱི་གཞི་རྒྱ་ཆེ་བའི་གི་འཕྲུལ་ཆས་རྣམ་གྲངས་ཆེ་གྲས་ཀྱི་ལས་འཆར་དེ་འགོ་འཛུགས་བྱ་རྒྱུ་ཡིན་པ་གཏན་འབེབས་བྱས་ཡོད་སྐོར་གནས་ཚུལ་སྤེལ་ཡོད་པ་རེད། དེར་བརྟེན་བོད་ཀྱི་གཙང་པོ་ཆེ་ཤོས་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་དུ་འཚོ་གནས་བྱས་དང་བྱེད་བཞིན་ཡོད་པའི་གི་རྒྱལ་ཁབ་དཔེར་ན་རྒྱ་གར་དང་བང་ལ་དེ་ཤི་གཉིས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་དུ་གཞི་རྒྱ་ཆེ་བའི་གི་འཛུགས་སྐྲུན་ལས་འཆར་དེ་འདྲ་ཞིག་བྱས་པ་ཡིན་ན། དེ་ཡི་རྐྱེན་གྱིས་རང་རང་སོ་སོ་ཡི་རྒྱལ་ཁབ་ཀྱི་ཆུ་ཡི་ཐོན་ཁུངས་ཉུང་དུ་འགྲོ་རྒྱུ་ཡི་ཉེན་ཁ་ཡོད་པ་ལ་སེམས་འཚབ་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། དེ་དང་གཅིག་མཚུངས་འགྲོ་བ་མི་ཡི་ལྟ་ཞིབ་ཚོགས་པ་ནས་ཀྱང་འཛུགས་སྐྲུན་ལས་འཆར་གྱི་རྐྱེན་གྱིས་ཁུལ་དེའི་རང་བྱུང་སྐྱེ་ཁམས་མ་ལག་ལ་ཡང་གཏོར་བཤིག་ཐེབས་སྲིད་པའི་གི་ཐུགས་འཚབ་གནང་གི་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་ནས་ཕྱི་ལོ་2024་ལོ་ཡི་ཕྱི་ཟླ་12་པ་གི་ཚེས་24་གི་ཉིན་གནས་ཚུལ་སྤེལ་བའི་གི་ནང་ལྟར་ན། རྒྱ་ནག་གཞུང་གིས་ཉེ་ཆར་བོད་ཀྱི་ཡར་ཀླུང་གཙང་པོ་ཡི་སྨད་རྒྱུད་དུ་ཆུ་ཤུགས་གློག་ཁང་རྒྱག་རྒྱུ་ཡི་ལས་འཆར་ལ་ཆོག་མཆན་སྤྲད་ཡོད་པ་དང་། སྔོན་དཔག་བྱས་པ་ལ་གཞིགས་ན། ཆུ་ཤུགས་གློག་ཁང་དེ་གིས་ལོ་རེ་རེ་ཡི་གློག་འདོན་ཚད་ནི་ཆེ་བ་དུང་ཕྱུར་བྱེ་བ་3་ཡིན་པ་དང་། འདི་ནི་དེ་སྔོན་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་པའི་གི་ཆུ་བོ་གསུམ་གྱི་འགག་ཟམ་ལས་འཆར་ཏེ། ཧྲན་ཞཱ་ཆུ་རགས་ཆེན་པོ་ཟེར་བའི་གི་ལས་འཆར་དེ་ཡི་ལྡབ་གསུམ་ཡིན་པ་བརྗོད་ཡོད་པ་རེད། ཨ་རི་ཡི་ནང་ཡོད་པའི་Washington Post་ཞེས་པའི་གི་གསར་འགྱུར་བརྒྱུད་ལམ་ནས་བརྗོད་ན། ཆུ་ཤུགས་གློག་འདོན་གྱི་ལས་འཆར་དེ་ཡི་འཛུགས་སྐྲུན་རྒྱ་ནག་གི་སྒོར་མོ་དུང་ཕྱུར་ཁྲི་གཅིག་ཡིན་པ་དང་། གྲངས་ཀ་འདི་དང་དེ་སྔོན་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་པའི་གི་འགག་ཟམ་ལས་འཆར་ཧྲན་ཞཱ་ཆུ་རགས་ཆེན་པོ་ཟེར་བའི་གི་ལས་འཆར་དེ་ཡི་འཛུགས་སྐྲུན་གྱི་འགྲོ་སོང་རྒྱ་སྒོར་དུང་ཕྱུར་2544་དེ་ལས་ཧ་ཅང་གི་མཐོ་བ་ཞིག་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་པ་ཚོ་གིས་བརྗོད་པ་ལ་གཞིགས་ན། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་དང་བྱེད་བཞིན་ཡོད་པའི་གི་དམིགས་ཡུལ་གཙོ་བོ་ཞིག་ནི། རྒྱ་ནག་གི་དཔལ་འབྱོར་ཉམས་ཆག་འགྲོ་བཞིན་ཡོད་པའི་གི་གནས་སྟངས་ལ་ཤུགས་རྐྱེན་སྤྲོད་ནས། རྒྱལ་ཡོངས་ཀྱི་དཔལ་འབྱོར་ཡོང་འབབ་གནས་སྐབས་མཐོ་རུ་གཏོང་རྒྱུ་ཡི་ཆེད་དུ་ཡིན་སྐོར། རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་ཐད་ལ་དབྱེ་ཞིབ་བྱེད་མཁན་སྐུ་ཞབས་ཐང་ཅི་ཡོན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། 现在整个中国的经济，它已经进入到一种下行的一个渠道，在这样一 སྤྱིར་ད་ལྟའི་ཆར་རྒྱ་ནག་གི་དཔལ་འབྱོར་ཁྱོན་ཡོངས་ནས་བཤད་པ་ཡིན་ན། ཐུར་དུ་མགྱོགས་པོར་འགྲོ་བཞིན་ཡོད་པའི་གི་གནས་སྟངས་ཤིག་ཡིན་པ་རེད། རྒྱ་ནག་གཞུང་གིས་གནས་སྟངས་དེ་ཡི་འོག་ཏུ་ད་དུང་ཡང་བུ་ལོན་ཆེ་རུ་གཏོང་བའི་གི་ཐབས་ལམ་བརྒྱུད་ནས་དཔལ་འབྱོར་སླར་གསོ་ཡོང་ཐབས་བྱས་པ་རེད། དོན་དངོས་ཀྱི་ཐོག་འདི་ནི་དཔལ་འབྱོར་ལ་ཕན་ནུས་མེད་པ་མ་ཟད། མདུན་སྐྱོད་བྱེད་ས་ཡང་མེད་པའི་གི་གནས་ལུགས་ཤིག་རེད་ཟེར་བརྗོད་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་གྱི་སྨད་རྒྱུད་དུ། རྒྱ་ཁྱོན་ཆེན་པོ་ཡིན་པའི་གི་ཆུ་ཤུགས་གློག་འདོན་གྱི་ལས་འཆར་དེ་གིས། རྒྱལ་སྤྱི་རྒྱལ་ནང་གཉིས་ཀ་ལ་སེམས་འཚབ་ཆེན་པོ་བཟོས་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ནས་ཀྱང་། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་པ་དེ་གིས། བོད་མཐོ་སྒང་གི་མཛེས་ལྗོངས་ལ་འགྱུར་བ་ཚབས་ཆེ་གཏོང་རྒྱུ་ཡིན་པ་དང་ཆབས་ཅིག་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་གཏོར་སྐྱོན་ཚབས་ཆེ་བཟོས་ནས་ཁུལ་དེའི་བོད་མི་ཚོ་འཚོ་གནས་མ་ཐུབ་ནས་ས་ཆ་གཞན་པར་གནས་སྤོ་བྱེད་དགོས་པའི་གནས་སྟངས་ཆགས་རྒྱུ་ཡིན་སྐོར་ཉེན་བརྡ་བཏང་ཡོད་པ་རེད། ཡང་གནད་དོན་དེ་དང་འབྲེལ་ནས་ཐའེ་ཝན་རྒྱལ་སྲུང་བདེ་འཇགས་ལས་དོན་ཞིབ་འཇུག་ཁང་གི་ཞིབ་འཇུག་ལས་རོགས་སྐུ་ཞབས་ཧྭ་མིང་ཏེ་གིས་གསར་འགྱུར་བརྒྱུད་ལམ་ལ་བརྗོད་ན། ཡར་ཀླུང་གཙང་པོ་ནི་ས་འགུལ་སྒུལ་ཤུགས་མང་བའི་གི་ཆུ་ནང་གི་ཁུལ་དུ་ཡོད་པ་ལ་བརྟེན་ནས། གལ་སྲིད་དེ་ཡི་ཁུལ་ལ་གཞི་རྒྱ་ཆེ་བའི་གི་ཆུ་རགས་བརྒྱབ་པ་ཡིན་ན། ཡར་ཀླུང་གཙང་པོ་ཡི་རྒྱུད་ཀྱི་ཆུ་རྒྱུན་ས་ཁུལ་ལ་ཉེན་ཁ་ཆེ་རུ་གཏོང་བ་དང་། རི་མཐོ་བ་དང་བྲག་རྡོ་རིལ་ནས་མཚེའུ་གི་ཆུ་འགག་པའི་གི་གནས་སྟངས་ཆགས་རྒྱུ་ཡི་གོ་སྐབས་དེ་ཚད་མཐོ་རུ་གཏོང་རྒྱུ་ཡིན་པ་རེད་ལ། དེ་གིས་ཡར་ཀླུང་གཙང་པོ་ཡི་ཁུལ་གྱི་སྐྱེ་ཁམས་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་དང་ཆབས་ཅིག་ཡར་ཀླུང་གཙང་པོ་ཡི་སྨད་རྒྱུད་དུ་ཡོད་པའི་གི་རྒྱ་གར་དང་བང་ལ་དེ་ཤི་རྒྱལ་ཁབ་སོགས་ནས་ཀྱང་། ཆུ་ཤུགས་གློག་ཁང་རྒྱག་རྒྱུ་ཡི་ལས་འཆར་དེ་གིས་ཆུ་རྒྱུན་རྒྱུད་སྨད་ཀྱི་ཆུ་ཡི་རྒྱུག་ཚད་དང་ཆུ་ཡི་རྒྱུག་ལམ་སོགས་ལ་འགྱུར་བ་སོང་ནས། མི་མང་ས་ཡ་མང་པོ་ཡི་འཚོ་གནས་ལ་ཤུགས་རྐྱེན་ཐེབས་སྲིད་པར་སེམས་ཁྲལ་ཡོད་པ་ལ་བརྟེན་ནས། ལས་འཆར་དེར་ངོ་རྒོལ་བྱེད་བཞིན་ཡོད་པ་བརྗོད་ཡོད་པ་རེད། མ་ཟད་སྐུ་ཞབས་ཧྭང་མིང་ཏེ་གིས་ད་དུང་། རྒྱ་གར་ལ་ད་དུང་སེམས་ཁྲལ་གཞན་པ་ཞིག་ཡོད་པ་ནི། རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་དེ་མཚོན་ཆ་ཅན་དུ་བསྒྱུར་ནས། དེའི་ལག་ཆས་སུ་བེད་སྤྱོད་བྱས་ཏེ་ཆུ་ཡི་གཞུང་ཁོངས་བཀག་པ་དང་། ཡང་ན་ཆུ་རགས་ཀྱི་ནང་གི་ཆུ་མང་དྲགས་པ་སོགས་ལ་ཁ་གཡོགས་ནས། ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་སྨད་རྒྱུད་ཀྱི་རྒྱལ་ཁབ་ཁག་ལ་ཚུར་རྒོལ་བྱེད་སྲིད་པའི་གི་སྐོར་བརྗོད་ཡོད་པ་རེད། རྒྱ་ནག་གི་ཆེད་མཁས་པ་ཚོ་གིས་ཀྱང་རྒྱ་ནག་གི་ནང་ཁུལ་ལ་འཛུགས་སྐྲུན་དེ་ལྟ་བུ་ཞིག་དགོས་ཀྱི་མེད་པ་བརྗོད་བཞིན་ཡོད་པ་རེད། འཇར་མན་རྒྱལ་ཁབ་ནང་གནས་བཞུགས་བྱེད་པའི་རྒྱ་ནག་གི་ཆུ་ཡི་ནུས་པ་ཡི་འཛུགས་སྐྲུན་ཐད་ཀྱི་མཁས་དབང་སྐུ་ཞབས་ཝང་ཝེ་ལོ་གྱིས་ཀྱང་ད་ལྟའི་ཆར་རྒྱ་ནག་གི་ནང་ལ་གློག་གི་ཁེ་ཕན་མཁོ་སྤྲོད་ཀྱི་ཐད་ལ་ཚད་ལས་བརྒལ་གྱི་ཡོད་པའི་གློག་འདོན་ཁང་མང་པོ་བེད་སྤྱོད་མེད་པར་གནས་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡར་ཀླུང་གཙང་པོ་ཡི་ཆུ་རྒྱུན་སྨད་རྒྱུད་དུ་གཞི་རྒྱ་ཆེ་བའི་གི་ཆུ་རགས་ཆེན་པོ་ཞིག་རྒྱག་རྒྱུ་ཡི་དགོས་མཁོ་རྩ་བ་ཉིད་ནས་མེད་སྐོར་གསལ་སྟོན་གནང་ཡོད་པ་རེད། དེ་དང་འབྲེལ་བའི་སྐོར་རྒྱ་ནག་དང་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་གྲགས་ཅན་སྐུ་ཞབས་ཅང་ཧྥུང་གིས། 水电站建设呀，不是光建那个大坝，它必须先修筑公路、开挖山体，然后要大规模移民迁居，建造各类的施工隧道。如此大动干戈，必然破坏大片森林，让无数动植物失去栖息地。 ཆུ་ཤུགས་གློག་ཁང་རྒྱག་དགོས་པ་ཡིན་ན། ངེས་པར་དུ་སྔོན་ལ་རི་བསྔོགས་ནས་གཞུང་ལམ་བཟོ་དགོས་པ་རེད་ལ། ཡུལ་མི་འབོར་ཆེན་ས་གནས་དེ་ནས་གནས་སྤོ་བྱ་དགོས་པ་རེད། མ་ཟད་ལས་ཀ་བྱེད་ཆེད་དུ་རི་ལ་དོང་ཕུག་ནས་ལམ་ཁ་བཟོ་དགོས་ཀྱི་ཡོད་དུས། ཤིང་ནགས་ནགས་ཚལ་ལ་གཏོར་བཤིག་ཐེབས་རྒྱུ་ཡིན་པ་དང་ཆབས་ཅིག་ཤིང་སྡོང་མང་པོ་བཅད་གཏུབ་སོགས་བྱས་ནས་རི་དྭགས་སེམས་ཅན་འབོར་ཆེན་ཞིག་འཚོ་གནས་བྱེད་ས་མེད་པ་ཆགས་རྒྱུ་རེད། ཆུ་རགས་རྒྱག་པའི་གི་ལས་འཆར་དེ་གིས་ད་དུང་ང་ཚོར་ཉེན་ཁ་ཆེན་པོ་ཞིག་ཡོད་པ་དེ་ནི། དུས་དེ་ནས་བཟུང་རི་ཉིལ་བ་དང་ཆུ་རུད་བརྒྱབ་པ་སོགས་གནོད་འཚེ་ཡོང་རྒྱུ་ཡིན་པར་མ་ཟད། གལ་ཆེ་ཤོས་ཤིག་ནི་ཆུ་རགས་བརྒྱབ་པ་དེ་གིས་ས་ཁུལ་དེ་ལ་ས་འགུལ་རྒྱག་རྒྱུ་ཡི་གོ་སྐབས་དེ་མང་རུ་གཏོང་རྒྱུ་ཡིན་པ་རེད། བོད་ཀྱི་རི་བོ་དང་རྒྱ་གར། དེ་བཞིན་བང་ལ་དེ་ཤིའི་ས་ཁུལ། ཐ་ན་རྒྱལ་སྤྱིའི་སྤྱི་ཚོགས་ནས་ས་ཆ་དེ་ལ་ཡོད་པའི་གི་དྲན་པ་ནི་ལས་སླ་པོ་གི་སྒོ་ནས་བསུབ་ཐབས་མེད་པ་ཞིག་རེད། ལོ་རྒྱུས་ཟེར་བ་ནི་མེ་ལོང་ལྟ་བུ་ཞིག་རེད། ཡར་ཀླུང་གཙང་པོ་ཡི་ཐོག་གི་ཆུ་རགས་སྐོར་གྱི་གནད་དོན་གྱི་ཐད་ལ་དོགས་གཞི་མང་པོ་ཞིག་གསལ་པོ་བྱུང་མེད་པའི་གི་སྐབས་དེར། བོད་ནང་ས་འགུལ་ཤུགས་ཆེ་ཞིག་བརྒྱབ་པ་དེ་གིས་ང་ཚོ་ལ་ས་ཁམས་དང་རང་བྱུང་ཁོར་ཡུག་ལ་རྩ་བ་ཉིད་ནས་སྣང་མེད་གཏོང་རྒྱུ་མེད་པ་ཞིག་ཡིན་པ་བརྡ་ཞིག་བཏང་ཡོད་པ་རེད་ཟེར། སྐུ་ཞབས་ཅང་ཧྥུང་གིས་དབྱེ་བརྗོད་དེ་འདྲ་གནང་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་གུས་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། གསན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་དང་། ང་ལས་རིམ་འདིའི་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།